བཀྲ་ཤིས་བདེ་ལེགས། ད་ད་རེས་ཞོགས་ཇ་སྦྱིན་ད། གཟའ་སྤེན་པ་ཞོགས་ཇ་ད་དང་དེ་ལང་ཐག་ཟིན་པ་ཁྲུས་རེ་རྒྱབ་སྦོ་ར་ཕྱིན་ཚོད་ཡིན་རེད་བ། ད་ངས་ཞོགས་ཇ་ག་རེ་བཟོས་ཟེར་ན་གཅིག་དེ། འདི་འོ་མ་དང་། འོ་མ་བྱས་བ་དམ་དེ་ཅིག་བླུགས་ཡིན་རེད་བ། བ་ཇི་དེ་ཅིག་བླུགས་ཡིན། འདི་གང་ཡིན་ཟེར་ན། ཁ་ལག་རྗེས་ལ་སུའིཊ་འདྲ་པོ་ཅིག་ཟ་ཡ་བྱས་བསམ་བློ་ལ། ད་འདི་པུ་ར་ཧེ་བི་རེད་བ། ཁ་ལག་ཡིན་རྒྱུ་ད། བ་དམ་དང་འདི་བ་ཇི་དེ་ཁོ་རང་འདྲ་པོ་ཅིག་ཧེ་བི་རེད་བ། སུ་ཕན་རེད་བ། ཀྲིང་མོག་ཅིག་བཟོས་རེད་དེ། ཀྲིང་མོག་དང་པོ་བཟོས་རྒྱུ་རེད། ལྷག་བཞག་ཡོད་བ། འོ་དེ་ཀྲིང་མོག་གཉིས་བྱས་རེད་བ། ཨ་ནི་འདི་རེད་བ། ཅི་ཀེན། ཨོ་ཅི་ཀེན་པི་རི་པེར་ལབ་ཀྱི་རེད། འོ་དེ་བྱས། ད་འདི་ཅི་ཀེན་པི་རི་པེར་ལི་ཀུའིཌ་བཟོས་ཡིན་པ། མཉམ་དུ་ལ་ལ་ལི་པོབ་བྱས་ཡོད་པ། ལ་ལི་པོབ་གཅིག་བླུགས་བྱས་ཏེ། འོ་དེ། ད་འདུག་སེ་ནི་ཟ་ཡ་ར་རྣམ་པ་ཚོ། ཅིས་ཞོགས་ཀས་འདི་ཧེ་བི་ཟ་བས་ན། གཟུགས་པོ་དེ་གང་ཅི་ཐོག་ལས་ན་ཕན་པོ་རེད། ག་ས་ཉིན་གུང་བར་དུ་པུ་ར་འགྲོ་བསྡད་དགོས་རེད་བ། ཅིག་ལས་ཀ་དང་ག་རེ་ནས་ཚུར་ཆ་ལས་ག་རེ་ནས་ཅིག་ཡར་མར་འགྲོ་ཡ་ཆོད་ར་པུ་ར། ཨིན་ཇིན་དེ་མ་སུ་ནང་ལོགས་འཕྲུལ་ཆས་དེ་ཚོ་པུ་ར་ལ་ཏག་ཏག་འགྲོ་ཤེས་རོགས། ཁ་ལག་ག་བ་ག་བ་འགྲོ་བ་མེད། སོ་སོ་གི་བི་ཊ་མིན་དེ་ཚོ་ག་བ་ག་བ་བྱེད་དགོས་མེད་དེ་ཚང་མ་ཁོ་ར་ལས་ཀ་ནང་ལ་ལུ་བྱེད་ཤེས་རོགས། དགོང་དག་ཞེ་དྲག་མཆོད་རྒྱུ་མེད་རེད། དགོང་དག་ཞོགས་ཀས་ཟ་ཐུབ་པས་ན་ཉིན་གུང་ཞེ་ཚང་མ་དེ་ནི་ཁྱད་པར་མེད་རེད། ཞོགས་ཀས་དེ་མེན་རེད། ཁ་ལག་ཨ་ནི་ཡིན་ན་ཞོགས་ཀས་ཧེ་བི་ཟ་ཐུབ་པས་ན་གཟུགས་པོ་ལ་ཕན་པོ་ཡོད་རེད་ཞུ་ཡ། ཏན་དུ་རུ་སི་ཟེར་རྒྱ་གར་ལ་འདུག་གཟུགས་པོ་དེ་འཕྲོད་བསྟེན་ཡག་པོ་བསྡད་ཡོད་ཟེར་འདུག་འོ་དེ་རེད། ཞོགས་ལ་ཡིན་གཅིག་མིན་གཅིག་ཆོག་གི་ད་ཞལ་ལག་ཟེར་ནས་ཕྱི་ཐང་ག་རེ་ནས་ཆུ་ནས་མཚམས་བཞག་ཡོད་མ་རེད། ཉིན་གུང་ཡིན་ན་ཞོགས་ཀས་ཡིན་ན་དགོང་དག་ཡིན་ན་དེ་ག་དུས་ཡིན་ན་དགོང་དག་ཏོག་ཙམ་ཤོད་རེད་བ། ཞོགས་ཀས་དེ་མང་ཤོད་ནི་ཉིན་གུང་ཏོག་ཙམ་འབྲིང་ཙམ་དགོང་དག་ཏོག་ཙམ་ལྷོད་ལྷོད་བྱ། དགོང་དག་ཞེ་དྲག་ཟ་མ་བར་སུབ་རེ་བཏུང་ནའི་འགྲིག་གི་རེད། འོ་ནས་བྱས་ན་གཟུགས་པོ་བཟོ་ཡ་ལ་ད་གཟུགས་པོ་ཡག་པོ་བཞག་ཡ་ལ། ང་ཚོ་དེ་ལས་ར་གྲོད་ཁོག་རེ་དེ་ཆེར་ཆེར་འགྲོ་འདུག་གང་ཡིན་ཟེར་ན་དེ་ཞེ་དྲག་ཕ་ས་ཟིན་འདུག་འདི་ཡིན་ན། རྡ་རམ་ས་ལ་ཡིན་ན་ད་རི་དང་ཡར་མར་འགྲོ་ཡ་ཡོད་རེད་བ། ཅིག་ག་རེ་ནས་ཞོགས་སྔ་པོ་ཅིག་ཡར་ཙམ་མར་ཙམ་འདུག་སེ་འགྲོ་ཙམ་པ་རང་བཞིན་མེད་ཁོ་གཟུགས་པོ་ཐང་ཐང་བསྡད་ཀྱི་འདུག་བ། ད་དེ་ལ་དེ་མི་ཟིན་དེ་ཁྲེབ་འགྲོ་ཆགས་འགྲོ་བ། ས་ཆ་བསྡད་ས་དང་སླེབས་དུས་ཙམ་པ་ལ་ནི་ཞེ་དྲག་ཞེ་དྲག་བྱེད་ཡ་མི་སྐྱོ་འགྲོ་ཞུ་བ། མི་མང་ཞེ་དྲག་ས་ངོ་ཤེས་པ་དེ་འདྲ་ཁྱད་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཞེ་དྲག་ཕྱི་ལོགས་ཐོན་དེ་ནས་ཅོག་ཚ་པོ་རེད་འདུག་བསམ་བློ་བཏང་རོགས། ཅིག་ཕྱིན་པ་ན་མི་མང་པོ་ར་མི་ཞིག་ལྟ་རོགས། ཕ་མི་དང་མི་ཆུང་དུ་རྐྱེན་རྒྱག་ཞིག་འབྱོར་འདི་ཡག་པོ་འདུག་ཨ་ནི་ག་དུས་པ་དེ་འདྲ་ཞིག་བསྡད་ཡོད་རེད། ཁོང་ཚོ་མཉམ་དུ་འདི་དཀའ་པོ་ཞུ་དང་དེ་ཡིན་དུས་ག་དུས་ན་ཞེས་ཞོགས་ཀས་དང་ཇོ་ལགས་བསམ་པ་ཁ་ཀོ་ར་ག་རེ་ཕེབས་ཡིན་ན་ཐུགས་སུ་ན་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་འདི་སྤྱོད་པ་ཡ་རབས་མེད་དང་མི་སུམ་ཧ་ངོ་ཤེས་དགོས་ཡ་མ་རེད། ཡིན་ན་སོ་སོའི་གུས་ཞབས་ར་ཨ་རེ་ཕ་ཇོ་ལགས་ཕ་ཕེབས་ང་འདི་ཐབས་ཀོ་ར་འགྲོ་གི་ཡོད་ན་བཀྲ་ཤིས་བདེ་ལེགས་ཇོ་ལགས་ཟ་ཟེར་ན་ངོ་ཤེས་དགོས་མ་མ་ཟ་ཕ་ཇོ་དེ་ན་ས་བཀྲ་ཤིས་ཁ་ཤས་རེ་ཕ་བཀྲ་ཤིས་བདེ་ལེགས་ར། མི་དང་ལོག་འགྲོ་དང་ག་ཡིན་ཁོང་ཚོའི་གདོང་རིས་དེ་མཐོང་གི་ཡོད་ན་ག་ཞིག་གོ་ཚུགས་མི་འདུག་འདི་འདྲ་འདུག་ད་ཞེ་ཆགས་ལ། དགའ་མ་དགའ་གི་ཡིན་ག་རེ་ཧ་གོ་མི་འདུག་ང་ཚོ་ནི་ངོ་ཤེས་ཀྱི་མེད་རོ། འདི་ང་ཚོ་ཕར་ཅིག་གུས་ཞབས་བྱས་ན་ཚུར་ཞེ་དྲག་ཞེ་དྲག་ལབ་ཡ་མི་འདུག་ཁ་ཤས་ཁ་ཤས་ཁུ་སིམ་འགྲོ་ཁ་ཤས་ནི་ཡག་པོ་འདུག་ནས་བཀྲ་ཤིས་བདེ་ལེགས་ལབ་ཤེས་ཡོང་ནས་འོ་འདི་རུ་འགྲོ་སྟངས་ནོ། སོ་སོའི་མི་གི་སོ་སོ་བོད་པའི་ཡིན་པའི་གི་རྟགས་དེ་ཡ་ནི་གུས་ཞབས་བྱེད་སྟངས་དང་ཨ་ནི་ག་རེ་ནས་ཆས་གོས་དེ་སྟོན་དགོས་དེ་གལ་ཆེན་པོ་ཞེ་དྲག་དང་མི་གི་ལ་ཡ་རབས་སྤྱོད་བཟང་སྟོན་ཡ། རྒྱལ་རོང་དེ་ག་དུས་ང་ཚོ་མི་ཡག་པོ་ཡོད་རྐྱང་རྐྱང་གསུང་དགོས་ར་ཡག་པོ་ཡིན་པའི་ད། ཕྱི་ལོགས་མི་ལ་སྟོན་དགོས་ར། ཨོ་རྒྱལ་བ་རིན་པོ་ཆེ་ཁོང་གསུངས་པ་དེ་དངོས་གནས་ཁོ་རང་ཚོ་མི་ཡག་པོ་འདུག་ད་ཟེར་ཡ་ཞིག་དེ་འདྲའི་ཡོང་ཡག་གི་དཔེ་ཞིག་མི་མང་ལ་སྟོན་དགོས་ར། ཕྱི་ལོགས་མི་མ་རེད། ག་དེ་ནས་སྐད་ཨ་ཝེ་རོ་སྐད་སྐད་སྐད་ཟ་གི་ནས་ཡག་པོ་མ་ར་དེ་ཚོ། ཚོགས་འདུ་ར་ཚོགས་ཅན་ད་སྲིད་དོན་ཐོག་ལ་སྐད་ཆ་ཆོ་མི་རྒྱ་དེ་འདྲ་བཤད་ཨ་གཅིག་གིས་གཅིག་ཀླད་པ་ནང་ལ་དེ་ཁོང་ཁྲོ་ལངས་ཡ་དེ་འདྲ་བཟོས་ཨ་ནི་སྐྱིད་པོ་ཅི་ཡོང་མ་ར་གང་ཞིག་ཁ་ཤས་དེ་འདྲ་བསྡད་གོ་ཞུ་དང་གང་ཞིག་མི་ཚེ་གང་ག་ཅིག་ཅིག་ཆ་ཚུགས་ན་ཅིག་ལས་ཚང་མ་དེ་ཡིན་གཅིག་མིན་གཅིག་ཅིག་ཅིག་གི་ཆོས་ཐོག་ལ་ཕྱིན་ཏེ་ཆོས་ཆོས་མི་འགྱུར་ར། མི་ལམ་ཁར་ཕྱིན་ཕྱིན་པ་ཡིན་ན་འདིར་ཆོས་ཐོག་ཕྱིན་ཤོག་ཁོ་ཉི་མ་ཅིག་ཅིག་ཅིག་ཉིན་ནས་ཁ་ཅིག་ལབ་དགོས་རེད། ཆོས་མི་འགྱུར་སུ་སུ་ཁ་དུས་ས། འོ་འདི་འདྲ་རྩ་བ་ནས་མ་གནང་རོགས་བྱེད་ཞུ་ཡ་ད་རྣམ་པ་ཚོ། གཞིས་ཆགས་འདི་འདྲ་བསྡད་མཁན་མང་པོ་ཞིག་འདུག་ཨ། འདི་དེ་གཟབ་གཟབ་གནང་དགོས་དོན་ཆེ། མི་ལ་འདྲ་མ་འདྲ་བཤད་ཡ་དེ་ཡག་པོ་མི་འདུག་འོ་དེ་ཡིན་དུས་ཙམ་པ་ནི་ཁ་དེ་ཡག་པོ་བརྟན་པོ་བསྡད་ཐུབ་ན། སོ་སོ་ནས་སྐྱིད་པོ་རེད། སེམས་པ་སྐྱིད་པོ་རེད། ལུས་དེ་ག་རེ་ནས་སྐྱིད་པོ་རེད། ལུས་དེ་ག་རེ་ནས་སྐྱིད་པོ་རེད་ཟེར་མི་འདུག་རྒྱུ་མཚན་ག་རེ་ཧ་གོ་ཡ། ལུས་སྐྱིད་པོ་རེད་ཟེར་ཏེ། ཁ་དེ་ཡག་པོ་བདག་པོ་རྒྱག་ཐུབ་ན་ལུས་ལ་རྒྱ་འདྲེ་ཤོར་མ་རེད། ལུས་ལ་སྐྱོན་ཆ་ཡོང་མ་རེད། ད་ཁ་ཡ་བསྡད་མ་ཐུབ་འདྲ་མ་འདྲ་བཤད་ན་རྒྱ་འདྲེ་ཤོར་སོང་ལུས་ལ་ག་རེ་ནས་སྐྱོན་ཆ་ཡོང་སྲིད་ར། ཕར་ཕྱོགས་ཡོང་སྲིད་ཚུར་ཕྱོགས་ཡོང་སྲིད་གང་ཅི་མི་ཤོར་ཡོང་སྲིད་ར། སྐྱིད་པོ་བདེ་བ་བྱུང་མ་སོང་། འོ་འདི། ག་དུས་ནས། ཚོགས་ཆེན་འདྲ་བོ་དང་ཚུགས་དང་ང་ཚོ་དང་གཞིས་ཆགས་ལ་མང་པོ་ཞིག་གཅིག་གིས་ཚོགས་ཚོགས་ཚོགས་འདུ་ཚུགས་དང་ཨ་ནི་སྐད་ཆ་འདྲ་མ་འདྲ་གང་བྱུང་ཅིག་བཤད་ཀྱི་དང་རྩ་བ་ནས་བཤད་ཡོད་མ་རེད་ད། སོ་སོ་སོ་སོའི་གི་སྒང་ལ་ག་འདྲ་ཡོད་འདི་དཔེ་བཞག་ནས་མི་ལ་གང་བྱུང་ཅིག་ལབ་ཡོད་མ་རེད། འོ་འདི་ལ་ཏག་ཏག་བསྡད་དགོས། མི་མང་དཀྱིལ་ལ་ཡང་ཆོས་ཆོས་ཕ་ནས་ཅིག་ཕེབས་ནས་ངོ་མི་ཤེས་ན་ཆོས་ལ་རེས་ལས་ཟ་ཞག་སྤྱོད་པ་ཡ་རབས་ཀྱི་མི་རེད། འོ་འདི་སྟོན་སྟངས་སྤྱོད་པ་ཡ་རབས་དང་། ཧ་ལམ་ཕ་གི་འབོར་ཤོག་སོང་ཙང་ཁོ་འདི་སྐྱེ་ཨ་བེ་རོ་ཁོ་ཅིག་འདི་ནས་ཆོས་མི་སྐྱེ་སྐྱེ་ད་ག་སུ་སྡིག་པ་ཟ་རྒྱུ་ངོ་ཤེས་ཀྱི་མ་རེད། མི་ཕོ་འདི་ཁོ་རང་འགྲོ་སྟངས་འདྲ་པོ་ཁ་ཁ་ཡོད་རེད་བ། མི་སེང་མི་ཕོ་འགྲོ་སྟངས་གཅིག་འདྲ་ཡོད་མ་རེད། འདི་ཁོ་ད་ལྟ་གི་འབོར་ཤོག་སོང་ཙང་ཁོ་ཞུ་ཨ་བེ་རོ་ད་ཁ་ཅིག་འདི་འདྲ་ལབ་འདུག་ ཡག་པོ་མ་རེད་བ། འདི་བསམ་བློ་བཏང་པས་ན་སུ་སུ་སྡིག་པ་བསགས་ཤེས་རང་མེད། མི་དེ་ཁོ་ལ་གལ་མི་ཡོད་མ་དེ་ཁོ་རང་ཁོ་རང་འགྲོ་སྟངས་འདི་འདྲ་འདི་ལས་ཁྲེལ་ལས་རྒྱབ་ན། ཨ་ནི་དེ་ལ་སོ་སོ་རླུང་ལངས་ནས་ཁྱེད་ཚོ་འདི་འདྲ་བཤད། སོ་སོའི་གྲོགས་པོ་གཡས་གཡོན་དེ་ཚོ། ཨ་ནི་གྲོགས་པོ་གཡས་གཡོན་ཧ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 ་གད་མོ་རྒྱག་ཤེར། ཆོ་མེད་སྐྱོར་བ་དེ་ཚོ་འདི་འདྲ་རྩ་བ་ནང་སྐྱོར་མ་འདྲ། ཡ་ད་ངས་ད་ནི་ཞུས་ཚར་ཡིན། ཀྲིང་མོ་འདི། ཀྲིང་མོ་འདི་བ། བཱས། འདི་ཅི་ཀེན་པེ་རི་པེ་རི་སྟོན་ཚར་ངས་ཁྱོད་རང་ཚོ་ལས། ཨ་ནི་འདི་ནི་འདི་རེད། བ་དམ་དང་ཀ་ཇུ་འོ་མ། འོ་འདི་རེད། ཨ་ནི་ཁོ་རང་ཡོད་རེད། འོ། ཞོགས་ཀས་ཡག་པོ་ཏེས་ཁ་ལག་ཡག་པོ་ཟས་འཕྲོད་བསྟེན་ཐོག་ལ་ཡག་པོ་ཤུགས་ཆེན་པོ་ཟ། ཨ་ནི་ཉིན་གུང་དགོང་དག་ཞེ་དྲག་མཆོད་གནང་དགོས་ཡ་མ་རེད། སོ་སོ་ཞོགས་ཀས་ཟ་ཞིག་རྒྱག་དུས་བ་སོ་སོ་གཟུགས་པོ་ནང་བཅུད་དེ་ན་འགྲོ་གི་རེད། ཕར་འཁྱམ་འཁྱམ་འགྲོ་ག་བ་ཕྱིན་པའི་ལས་ཀ་དང་ག་བ་ལས་ཀ་ཕྱིན་ཡོད་ན་དེ་ནང་བཞིན་སོ་སོའི་ནང་ལོགས་དེ་ལས་ཀ་བྱེད་དུས་ངས་འཁྱམ་འཁྱམ་འགྲོ་དེ་ཡིན་ན་ཁོ་ར་ད་ནང་ལོགས་ལས་ཀ་བྱེད་དེ་རོ། ཁོ་གི་ནང་ལོགས་དེ་ཆུ་ཆ་དེ་ཚོས་འཁྱམ་འཁྱམ་འགྲོ་བའི་ལས་ཀ་བྱེད་ཡོད་གོ་ཧ་གོ་མ་ར། ཁོ་ཁོ་རང་འགྲོ་ས་ཏག་ཏག་ཁོ་རང་ལ་ཐབས་ཤེས་ལ་འགྲོ་ཤེས་རོ། འོ་འདི་རེད་ད། ཞོགས་པའི་ཁ་ལག་ཞལ་ལག་ཡག་པོ་མཆོད་རོགས་གནང་ཞུ་ཡོད་ན་རྣམ་པ་ཚོ་ཚང་མ་ལ། ཨ་ནི་ང་སི་ཡར་ལངས་ཕྱག་མཆོད་འབུལ་བྱས་དཀོན་མཆོག་གསོལ་བ་སྨོན་ལམ་བཏབ། ད་ག་རེ་རེད། སྤོས་དང་བསང་དང་ག་རེ་ནས་པར་ར་ནས་ར། ར་ནས་མ་ར་ནས་ཅིག་ག་འདྲ་བྱེད་དགོས་ར། མཆོད་པ་བྱེད་དུས་ཙམ་པ་མཆོད་ཅིག་བྱེད་དགོས་ར་ཡ། བཤམས་ཚར་བའི་རྗེས་ལ་མ་རེད་པས། འོ་དེ་མཆོད་པའི་ནང་ལ་སྒྲིག་བཞག་རྒྱུ་དེ་དེ་སྟོང་པ་བཞག་རྒྱུ་མེད་པ་ཅིག་བྱེད་དགོས་ར་ག་འདྲ། ད་དེ་བྱས་ནས་ཁ་ཤས་ཡོད་ད། ད་ག་དུས་ནས་དཀོན་མཆོག་འདི་ཀྱང་བྱས་ང་ལ་ར་ཡ་ཅེས་མི་འདུག་ཟེར་ཡ་དེ་འདུག་ཁ་ཤས། འདི་ཡོང་སྲིད་རུང་ནེར་ད། དཀོན་མཆོག་ཡ་ཡིན་ཙང་འགྲིག་མ་རེད་པ་ཡ་བསམ་བཏང་བས་ན། ད་སོ་སོ་རང་གི་ཁྱད་ཆོས་དེ་གང་འགྲོ་དགོས་པ་ར། ག་ནས་ཕྱག་མཆོད་མེ་བྱས་པ་ཡིན་ན་ད་དེ་འདྲ་ཡིན་བསམ་པ་དྲན་བྱས། ད་ལན་ལུས་ལ་ལུས་ལེན་པ་དེ་ལས་དེ་འདྲ་ཡིན་གྱི་རེད་བསམ་པ་དྲན་བྱས། ཨ་ནི་སོ་སོ་ཡི་ད་ག་ལེ་ག་ལེ་ཡར་རྒྱས་བཏང་བ་དང་ནས། འོ་འདིར་ད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་ཡ་ནི་ངས་གུས་པའི་བསྟན་འཛིན་རྡོ་རྗེ་སྐུ་ཞབས་ཐུབ་བསྟན་ལགས། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ན་ང་ད་སྦེལ་ཀོབ་གཞིས་ཆགས་ཁང་ལས། གཞིས་གྲོང་རྙིང་པ་དང་པོ་ཁང་ལས་75། Okay, everybody. ཅི་ད་ཡང་ཨ་འདྲི་འདྲ་བོ་འདི་ང་ལ་དགའ་ཡོད་ན་ཡང་ཐད་ཀར་དུ་བཤད་ན་འགྲིག་གི་ད་ཡང་། ཨ་ཀྱེ་ཤ་ཨ་ག་ལ། Okay, love you everybody. Thank you. ཨ་ནི་ངེད་ཀྱི་འདི་སབ་སི་ཀ་རབ་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་། རྣམ་པ་ཚོ་སྐུ་ཞབས་ཐུགས་རྗེ་ཆེ། ཨ་ནི་སབ་སི་ཀ་རབ་དང་ལེགས་པོ་བྱེད་ས་རྒྱུ་དེ་ནི་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ། ཨ་ནི་རྣམ་པ་ཚོ་ཁྱོད་རང་ཚོ་གི་གྲོགས་པོ་ཁ་བ་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ཏུ་བ་ཡོད་རྒྱུ་དེ་ནི་འདི་འདྲ་ལས་ཚིག་ངེད་ཀྱི་སབ་སི་ཀ་རབ་དེ་ཕར་ཁོ་རང་ཚོ་ལ་འདི་སྤྲད་བྱས་ཨའི་ཌི་དེ་སྤྲད་བྱས། ཨ་ནི་ཅིག་རྡོག་རྡོག་ལ་ལས་ཡག་ནས་ཁྱེད་རང་ཚོ་གི་འདི་ལའིཀ་དང་སབ་སི་ཀ་རབ་གནང་རོགས་གནང་ཞེས། ཁ་ནས་འདི་བཤད་ལ་ཁྱད་མི་འདུག་ཨང་ནས་སུམ་བསམ་མི་འདུག་ད་དུང་ཁ་ལ་ལུས་རྩལ་ལེགས་རོ། ཁ་ནས་བཤད་པའི་ལུས་རྩལ་ཁ་བཙུམ་དང་ལུས་རྩལ་ལེགས་མ་རོ། འོ་དེ་འདྲ་ཅིག་བཤད་པ་རེད། སྐད་ཆར་བཤད་པ་ན་ཁ་ལ་ལུས་རྩལ་ལས་སོ་སོའི་དཀོན་མཆོག་རྡོ་ཤུ་ཡག་པོ་ལས་སྐྱིད་པོ་རོ། དེ་ཚོ་མ་རེད། ག་དུས་ནས་ཁ་བདེ་ཟེར་འདི་འདྲ་ཞིག་འགྲོ་དགོས་ད། ཨ་འདི་ཅིག་ལས་ཡོད་མ་ད། ཉི་མ་གཅིག་ཁ་པར་བཙེམ་བཞག་གི་ད། ལགས་སོ། ཨ་ནི་རྣམ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་བཞག་གི་ད་ལོ། Thank you very much. སབ་སི་ཀ་རབ་མ་བརྗེད་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་རྣམ་པ་ཚོ།